ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་23དང་། ཕྱི་ལོ་2023ལོའི་ཟླ་བ་2པའི་ཚེས་13རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཁོ་ལོ་རེ་ཌོ་དང་ཡུ་ཊ་བོད་མིའི་ཐུག་འཕྲད་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་ལས་དོན་མཇུག་སྒྲིལ་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་ཅན་དི་གར་དང་ཨམ་བྷ་ལ་བོད་མིའི་སུད་ཚོང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་སམ་བྷོ་ཊ་སློབ་གྲྭའི་འགན་འཛིན་རྣམས་ལ་ཤེས་ཡོན་སྲིད་བྱུས་སྐོར་ལ་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པ་གཟིགས་རོགས་གནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཐེངས་གཉིས་པའི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། གཟའ་པ་སངས་དང་སྤེན་པ་ཉིན་གྲངས་གཉིས་རིང་ཨ་རིའི་ཁོ་ལོ་རེ་ཌོ་དང་ཡུ་ཊ་སོ་སོར་གནས་སྡོད་བོད་མིར་འཚམས་གཟིགས་གནང་འདུག་དེ་ཡང་ཕྱི་ཚེས་10རེས་གཟའ་པ་སངས་ཉིན་གུང་ཁོ་ལོ་རེ་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཁུལ་དེའི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་དང་མང་ཚོགས་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བ་དང་། གསུང་བཤད་དུ་གཙོ་བོར་སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ལ་དོ་སྣང་དང་ཤེས་རྟོགས་བྱ་རྒྱུ་ཤིན་ཏུ་གལ་ཆེན་ཡིན་སྐོར་དང་། རྒྱ་ནག་གཞུང་ནས་བོད་ནང་དྲག་གནོན་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་ཛ་དྲག་གི་གནས་སྟངས། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྟེང་ལ་བོད་དོན་གནས་བབ་མཐོ་རུ་གཏོང་ཐབས་སུ་འབད་བརྩོན་གང་འདྲ་གནང་གི་ཡོད་མེད་སོགས་འགྲེལ་བརྗོད་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བར་ལམ་ཨ་རིའི་གྲོས་ཚོགས་ནང་བོད་དོན་ཁྲིམས་འཆར་གསར་པ་ངོ་སྤྲོད་གནང་ཟིན་ཡོད་པ་ལྟར། ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ཁྲིམས་འཆར་དེ་གཏན་འབེབས་ཡོང་སླད། རང་རིགས་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་དགོས་རྒྱུ་དང་། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་རྒན་གཞོན་བར་གསུམ་ནས་མཉམ་ཞུགས་དགོས་པ་སོགས་ནན་བརྗོད་གནང་འདུག་ད་བོད་པ་འདི་ག་འདི་འཛམ་བུ་གླིང་གི་རྒྱལ་ཁབ་ཁག་25ལྷག་ཞིག་ནང་ལོགས་སླེབས་བསྡད་པ། དེ་ཡང་འཛམ་བུ་གླིང་སོ་སོའི་གི་ལུང་པ་སླེབས་བསྡད་ས་དེ་ནང་ལོགས་མི་སེར་ཆགས་བསྡད་ཡོད་པ། དེ་ཡང་ཨ་ནི་དེའི་ལུང་པའི་གི་སྐད་ཤེས་བསྡད་པ། ཨ་ནི་དོ་སྣང་སྤྲད་པ་ཡིན་ན་དེའི་ལུང་པའི་དེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་ཤེས་མདོག་བྱས་བྱེད་ཀྱི་ཡོད་དུས་ཙམ་པ་ལ། ད་འདི་གས་འདི་ང་ཚོ་མིའི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་འདིའི་ནུས་པ་འདི་ད་ང་ཚོ་སྐྱེད་སྲིང་བྱེད་དགོས་ཀྱི་ཡོད་རེད། ནུས་པ་འདི་བཏོན་ཐུབ་ཡག་གི་འབད་བརྩོན་ཞིག་བྱེད་དགོས་ཀྱི་ཡོད་རེད། འདི་བཏོན་ཐུབ་ཡག་གི་ཆེད་དུ་ད་སྡིངས་ཆ་གསར་པ་ཅིག་ཡར་བསྐྲུན་བྱས། སྡིངས་ཆ་འདི་VTAG ཟེར་ཡ་དེ་རེད། Voluntary Tibet Advocacy Group ལབ་ནས་བོད་དོན་ཞུ་གཏུག་ལས་འགུལ་ཞེས་ནས་ད་ང་ཚོ་འདི་བཙུགས་བྱས། ད་ཁྱེད་རང་ཚོ་ཚང་མ་ལོ་རྒན་གཞོན་གྱི་དབྱེ་བ་ཡོད་མ་རེད་ད། གཞུང་ང་ཁྱེད་རང་ཚོ་ནང་ནས་ཡང་ཁ་བདེ་པོ་དེ་འདྲ་ཡོང་སྲིད་ཀྱི་རེད་བ། ང་ཅིག་བྱས་དགོས་བསམ་ཞིག་ད་ང་སྡིངས་ཆ་རག་མ་སོང་ཟེར་བྱས། སྡིངས་ཆ་ང་ཚོས་བཟོས་བཞག་ཡོད་ད། ད་གཞས་འཁྲབ་ཐུབ་མ་ཐུབ་དེ་ཁྱེད་རང་ཚོ་ལག་པ་རེད་མ་གཏོགས་ཅིག་སྡིངས་ཆ་མི་འདུག་ཟེར་ནས་ལབ་ས་གི་ལམ་ཁ་དེ་ཡོད་མ་རེད། དེ་ཡིན་ད་ག་ཚོད་འཁྲབ་ཐུབ་ཀྱི་འདུག་ཁྱེད་རང་ཚོ་ལྟ་ཡ་རེད། རེད་བ། ང་ཚོ་བྱེད་དགོས་ཡ་དེ་ང་ཚོས་འགན་འཁྱེར་འགྲོ་གི་རེད་བ། དེ་ཡིན་དུས་ཁྱེད་རང་ཚོ་སོ་སོའི་གི་བོད་པ་ཅིག་ཡིན་བསམ་བྱས། ང་ལ་འགན་ཅིག་ཡོད་བསམ་བྱས་འདུག་བྱས་ནས་ལས་འགན་འདི་སྒྲུབ་པ་ཡིན་རུང་ཞིག་ན་དེའི་ནང་མཉམ་ཞུགས་བྱེད་ཡ་གོ་སྐབས་ཆ་ཚང་ཅིག་ཡོད་པ་རེད་བྱས་ནས། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ཁག་ལ་ཕེབས་པའི་གོ་སྐབས་དང་བསྟུན། ས་གནས་ཀྱི་རང་རིགས་གཞོན་སྐྱེས་དང་ཟུར་དུ་མཇལ་འཕྲད་ཀྱིས། བོད་ཀྱི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་དང་། བོད་པ་གཞོན་སྐྱེས་རྣམས་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་སོ་སོའི་སྐད་ཡིག་ལ་སྦྱང་བརྩོན་དགོས་པ། རང་རེའི་རྩ་དོན་ལ་ཕན་པའི་ལས་འགུལ་ཁག་ལ་མཉམ་ཞུགས་བྱ་གལ་ཆེ་བ་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་དང་། ད་ག་ནང་བཞིན་དྲི་བ་དྲིས་ལན་བྱས་གནང་འདུག་དེ་ནས་ཕྱི་ཚེས་11གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་མངའ་སྡེ་ཡུ་ཊ་གྲོང་ཁྱེར་སོལ་ལེག་སི་ཊི་ལ་ཉིན་གུང་ཕེབས་འབྱོར་བྱུང་མཚམས། ས་གནས་བོད་མིའི་གཞོན་སྐྱེས་རྣམས་དང་། དེ་ནས་ས་གནས་མང་ཚོགས་སོ་སོར་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་བཅར་ཞུ་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་ལས་དོན་མཐའ་དག་མཇུག་སྒྲིལ་འདུག་དེ་ཡང་རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་ངོས་ནས། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་ཟུར་སྐྱོང་སྡེ་ཚན་དང་བཅས་པའི་སྡེ་ཚན་གྲངས་242ཀྱི་གཙོ་བོ། རྩིས་ལོ་2018-19ལོའི་རྩིས་ཞིབ་སྙན་ཐོ་དང་། དེ་དག་གི་ལན་འདེབས་བཅས་ལ་ཞིབ་འཇུག་གནང་བ་དང་། དེ་བཞིན་སྐབས་སྔ་མའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོར་འཛིན་སྐྱོང་ནས་མཇུག་སྐྱོང་བྱས་ཟིན་པ་ཁག་ལ་ཞིབ་འཇུག་དང་། རྩིས་ལོ་2018གོང་གི་སྙན་ཐོར་ཐུགས་ཞིབ་མ་བྱུང་བའི་རིགས་བཅས་ལ་ཞིབ་འཇུག་གནང་སྟེ། མུ་མཐུད་ནས་མཇུག་སྐྱོང་དགོས་རིགས་སྙན་ཐོར་འགོད་རྒྱུ་སོགས་ཀྱི་ལས་དོན་མཐའ་དག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་11པའི་ནང་དུ། ཚོགས་གཙོར་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། ཚོགས་དྲུང་དུ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དེ་བཞིན་ཚོགས་མི་རྣམས་ནི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ཡིན་པ་དང་། ཁོང་རྣམ་པས་སྔ་ལོའི་ཕྱི་ཟླ་5་པའི་ཚེས་16་ཉིན་ལ་ལས་དོན་དབུ་འཛུགས་ཀྱིས་ཟླ་གྲངས་9་མ་ཟིན་ཙམ་གྱི་རིང་ལ་ལས་དོན་གནང་ཡོད་པ་རེད། ཞིབ་འཇུག་སྙན་ཐོ་དེ་བཞིན་རིང་མིན་གྲོས་ཚོགས་ཚོགས་དུས་ལྔ་པར་སྙན་སྒྲོན་གནང་རྒྱུ་ཡིན་པ་རེད་འདུག། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས། རེས་གཟའ་ཕུར་བུ་དང་པ་སངས་ཉིན་གྲངས་གཉིས་ཀྱི་རིང་ལ། ཅན་དི་གར་དང་ཨམ་བ་ལ་བོད་མིའི་སུད་ཚོང་ས་གནས་གཉིས་སུ་གཞུང་འབྲེལ་ས་བགོས་བཞིན་འཚམས་གཟིགས་གནང་འདུག། དེ་ཡང་ཅན་དི་གར་དུ་ས་གནས་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་གི་ནད་གསོའི་ངལ་གསོ་ཁང་། སངས་རྒྱས་སྨན་བླ་སྤྱི་ཚོགས་ཞབས་ཞུ་ཚོགས་པའི་ནད་པའི་ངལ་གསོ་ཁང་བཅས་སོ་སོར་གཟིགས་སྐོར་གནང་སྟེ། ལས་དོན་གནང་ཕྱོགས་དང་གནས་བབ་སྐོར་སོགས་རྒྱུས་ལོན་གནང་ཡོད་པ་རེད། དེ་བཞིན་ཅན་དི་གར་ས་གནས་གཞོན་ནུའི་ཚོགས་གཙོ་དང་བོད་པའི་མཐོ་སློབ་སློབ་ཕྲུག་དང་ལྷན་དུ་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་ཞིག་ཀྱང་ཚོགས་གནང་འདུག། ཕྱི་ཉིན་གཟའ་སྤེན་པའི་ཉིན་སྤྱི་འཐུས་རྣམ་གཉིས་ཨམ་བ་ལ་བོད་མིའི་སུད་ཚོང་ས་གནས་སུ་ཕེབས་ཐོན་གྱིས་ཁྲོམ་ས་ཁག་ལ་གཟིགས་སྐོར་གནང་བ་དང་། དེ་བཞིན་བོད་མི་སུད་ཚོང་བ་རྣམས་འདུ་འཛོམས་ཐོག་ལ་གསུང་བཤད་དང་དྲི་བར་ལན་འདེབས་གསལ་བཤད་བྱས་གནང་འདུག། ཕྱོགས་མཚུངས་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དགོངས་དོན་བཞིན། མངའ་སྡེ་ནས་ས་གནས་བོད་མི་ཁྱིམ་ཚང་28་ལ་སྡོད་ཁང་གི་མཐུན་སྦྱོར་ལས་གཞིར་གཟིགས་ཞིབ་དང་། སྔ་ལོར་ཨམ་བ་ལར་བོད་མིའི་ཁྲོམ་སར་མེ་སྐྱོན་བྱུང་བའི་སུད་ཚོང་བོད་མི་རྣམས་དང་ལྷན་དུ་ཐུག་འཕྲད་བཅས་གནང་འདུག་པ་བཅས། ཐེངས་འདིའི་ས་བགོས་ཕྱོགས་བསྐྱོད་ཀྱི་ལས་རིམ་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། ཤེས་རིག་ལས་ཁུངས་ནས་བདུན་ཕྲག་སྔ་མའི་གཟའ་ཟླ་བ་ནས་ལྷག་པ་བར་ཉིན་གྲངས་གསུམ་གྱི་རིང་ལ། རྒྱ་གར་བྱང་ཤར་ཁུལ་ལ་རྟེན་གཞི་བྱས་པའི་སམ་བྷོ་ཊའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་བདུན་གྱི་སློབ་སྤྱི་དང་དགེ་ཆེ། དགེ་རྒན་རྣམས་ལ་རྡོར་གླིང་གཏན་སློབ་ཀྱི་ཚོགས་ཁང་དུ། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དང་། རྒྱ་གར་གྱི་ཤེས་ཡོན་སྲིད་བྱུས་བཅས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་མི་གྲངས་40་ཙམ་བྱུང་བ་དང་། དེ་དག་ལ་གཙོ་བོར་ཤེས་ཡོན་སྲིད་བྱུས་གཉིས་དང་འབྲེལ་བའི་ཤེས་ཡོན་གྱི་ངོ་བོ་དང་དགོས་པ། དམིགས་ཡུལ་བཅས་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་འཛིན་གྲྭའི་ནང་སློབ་ཁྲིད་གནང་ཕྱོགས་དང་། དཔྱད་ཞིབ། སྐད་ཡིག་སློབ་ཁྲིད། ཆུང་བྱིས་པ་གསོ་སྐྱོང་དང་སློབ་གསོ། དགེ་རྒན་གྱི་ཆེད་ལས་ཡར་རྒྱས་སོགས་གལ་ཆེའི་བརྗོད་གཞི་ཁག་བྱེད་སྒོ་སྣ་ཚོགས་ཀྱི་ལམ་ནས་ངོ་སྤྲོད་དང་གོ་བསྡུར་སྦྱང་བཤད་བྱས་གནང་འདུག། ཟབ་སྦྱོང་གི་མཇུག་བསྡོམས་སྐབས་མཉམ་ཞུགས་པ་རྣམས་ལ་ལག་འཁྱེར་བགོ་འགྲེམས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།